ད་དེ་བདེ་མཆོག་གི་གནས་24་ཡིན་གསུངས་པ་རེད་ཨ། བདེ་མཆོག་གི་གནས་24་དེ་དང་པོ་ཟེར་ན། ད་དེ་འཇིགས་བྱེད་ནག་པོ་ཆེན་པོ་དེ་དེའི་གནས་རེད། དེའི་གནས་དེ་འཁོར་ལོ་སྡོམ་པའི་གི་གནས་24་སྦྱོར། གནས་24་སྦྱོར་ནས་ད་གནས་དེ་ལ་ཟེར་ན་སྐུ་ཡི་གནས་ཀྱི་གསུང་གི་གནས་ཀྱི་ཐུགས་ཀྱི་གནས་ཀྱི་བརྒྱད་གསུམ་24་དེ་རེད། སྐུ་ཡི་གནས་ཀྱི་ཐུགས་ཀྱི་གནས་ཀྱི་དེ་པུ་ལ་ར་མ་ཡ་ཟེར། པུ་ལ་ར་མ་ཡ་ཟེར་ན། འདི་རེད། བདེ་མཆོག་གི་གཙུག་ཏོར། འོ་དེ་རྒྱ་གར་ཟེར་ན་ཀང་ར་རེད། ཛ་ལན་ཏ་ར་ཟེར་མཁན་མཚོ་ངོགས་རེད། དེ་རྒྱ་གར་ཨམ་བར་ས་རེད། ཨམ་ཕྲུག་གཡས་པ་དེ་ཨུ་ཏྲ་ཡ་ན་ཟེར། དེ་ད་ལྟ་ཨབ་གྷ་ནི་སི་ཐན་ཡོད། ཨུ་རྒྱན་ཡོད་ཚུལ་དེ་རེད། ལྟག་པ་ཨ་རུ་ཏ་ཟེར་ན་ར་རེད། ལྟག་པ། རྣམ་ཅོག་གཡོན་པ་ཧུ་ཏ་བ་རི་ཟེར་ད་ལབ་ཀྱི་རེད། མིག་གཡོན་ར་མེ་ཤོ་ར་ཟེར་ཏེ་ད་ལྟ་དུར་ཁྲོད་ར་མའི་མདོ་ལ་འཛུལ་དོ། བལ་ཡུལ་ལ། འོ་དེ་རེད། མིག་བདེ་བའི་སྐུ་འདྲ་ཟེར་ཏེ་ཙ་རི་རེད། མ་ལ་བ་ཟེར། འོ་དེ་རེད། ད་ཐལ་ཟེར་ན་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད། འོ་བདེ་བའི་སྐུ་འདྲ། དེ་ལས་ད་དེ་བརྒྱད་དེ། མཁའ་སྤྱོད་ཀྱི་གནས་བརྒྱད་གསུངས་རེད། ད་འདི་ནི་མ་ལ་བ། ཀམ་པ། ཀ་མ་རུ་པ། ཨུ་ཏྲ་པི་ཤ། ཏྲི་ཤ་ཀུ་ནི། ཀོ་ས་ལ། ཀ་ལིང་ཀ། ལམ་པ་ཀ། ཀན་ཛ་ར། ཧི་མ་ལ་ཡ། ཧི་མ་ལ་ཡ་ཟེར་ན་གངས་རིན་པོ་ཆེ་རེད། དེའི་གནས་བརྒྱད་དེ། ས་བཅུ་གསུང་གི་གནས་བརྒྱད་རེད། ད་དེ་རེད། ཀྲི་ཏ་པུར་གངས་རིན་པོ་ཆེ་ཡོད། ཀྲི་ཏ་པུ་རི། འབྲི་ཁ་དེ་བ། སུ་རེ་ཏྲ། སུ་ཝར་ན་དི་པ། ན་ག་ར་ཤ། སིནྡྷུ་ར། མ་རུ། ཀུ་ལུ་ཏ། འོ་དེ། སྐུ་ཡི་གནས་ཡིན་ཟེར། དེ་གནས་བརྒྱད་སྐུ་ཡི་གནས་བརྒྱད་ཡིན་ཟེར། ད་དེ་ལ་ནི་མི་ཡུལ་24་དེ་རེད། ཡུལ་24་དེ་འཁོར་ལོ་སྡོམ་པའི་གི་ཕོ་བྲང་ཡིན་ཟེར། གནས་དེ་དག་ཏུ་ལ་དེ་ད་འཁོར་ལོ་སྡོམ་པའི་ལྷ་62་ཡེ་ཤེས་ཀྱི་དཀྱིལ་འཁོར་གྱིས་བྱིན་གྱིས་བརླབས་པའི་འཁོར་ལོ་སྡོམ་པའི་རྒྱུད་རྩ་ཤེས་དང་འཁོར་ལོ་སྡོམ་པའི་སྡོམ་འབྱུང་འོ་དེའི་ནང་ལ་གསུངས་ཡོད་རེད། དེ་ལྟར་ཡུལ་24་འདིའི་ནང་ཚན། རྡོ་རྗེའི་ལུས་ལ་བཀོད་པའི་ལབ་ཕྱི་ནི་སྣང་བ་ཡངས་པ་བོ་དྷི་བ་རི་ཞེས་གྲགས་ཏེ། ད་ལྟ་མཉན་ཡོད་ཞེས་པའི་བྲག་ལ། འཁོར་ལོ་སྡོམ་པའི་མཉན་རང་བྱུང་ཡོད་པའི་རྒྱུ་མཚན་ཡང་དེ་ལྟར་རེད། དེ་ལྟར་ན། མདོར་ན་བསྐལ་པ་རྩོད་ལྡན་གྱི་དུས་སུ་ཧེ་རུ་ཀའི་དྲག་པོ་འཇིགས་བྱེད་ཁྱོ་ཤུག་གཏོར་བ་དེ་ནས་བཟུང་། མཁའ་སྤྱོད་པའི་གནས་བརྒྱད་ཀྱི་ནང་ཚན་བོ་དྷི་བ་རི་ཞེས་འཁོར་ལོ་སྡོམ་པའི་ཞིང་ཁམས་གྲུབ་པ་ཡིན་པས། གནས་འདི་ཕྱག་བྱེད་མཁན་དང་མཆོད་པ་འབུལ་བ་སྒྲུབ་པ་བྱེད་མཁན། སྒོམ་སྒྲུབ་བྱེད་མཁན་ཧོང་ཡིན་ན་ཡང་གཞན་དུ་མི་འགྲིག་པའི་གནས་ཁྱད་པར་འཕགས་པ། བྱིན་རླབས་ཀྱི་ཚན་ཁ་ཆེ་བ་སྒྲུབ་ཐག་ཉེ་བ་དེ་འདྲ་རེད། ད་དེ་ཡིན་དུས་ད་གནས་24་དེ་དེ་ངས་མིང་ཙམ་མ་ཡིན་ཙམ་ཀློག་ཞུ་བ། འོ་ད་དེ་དཔེ་མི་སྲིད་པའི་ད་གནས་རྩ་ཆེན་པོ་ཡིན་དུས་འདི་ཚེ་མི་རེ་རེ་གཉིས་རེ་བླ་མ་རེ་རེ་གཉིས་རེ་ངའི་གནས་འདི་ཡག་པོ་ཡིན་དེ་ཞུ་འགའ་ཡིན། དེ་གཏུག་པ་བཏང་ཤེས་མ་རེད། གོང་ནས་སངས་རྒྱས་ཀྱི་ལུང་ཚད་མ་བླ་མའི་གི་བཀའ་ཚད་མ། ད་ཐར་ནི་ནང་ཐན་ཟེར་ན་ད་མར་ཁར་དུད་འགྲོ་ཕོ་ལུག་བེ་ཧན་ཕོ། སེང་ལྕམ་ཧོང་གཉིས་དེ་རྗེ་བཙུན་མི་ལའི་སྒྲུབ་གནས་ཡིན་གསུངས། སེང་ལྕམ་ཧོང་ཡང་གཉིས། ད་དེ་རིང་ཡང་འདི་རི་ཆེན་འོག་ཏུ་འདི་ཡིན་ས་རེད་འདི། རི་ཆེན་འོག་མ་ད་རི་ཆེན་ཁུག་རི་ཆེན་ནུབ་ཏུ་འདུག་དེ་རི་དུག་སང་དགེ་བཤེས་ཤོག་འདུག་ས་བར་ཡིན་ས་རེད། འོ་ཡ་ད་དེ་རིང་བི་རི་སྦལ་པ་འོང་སྦལ་པ་འོག་སྦལ་པའི་ཤོག་ཟེར་དེ་ད་བི་རི་ཡར་ཀ་ནོ་ནོ་ད་ནོ་ནོ་མདོ་སྔགས་གྲུབ་ཕུང་བློ་བཟང་ད་དེ་རིང་ཚེ་ཀ་ཧ་ཁོང་ཚོ་འདུག་འདུག་ཟེར་བི་རི་རྒྱུ་ཚེ་ཀ་འདུག་ཟེར་བི་རི་མེད་ཚེ་ལེབ་ཚོ་འདུག་ཚེ་ལེབ་གྲུབ་ཕུག་ཚོ་འདུག་ངས་མ་ནམ་མཁའ་རྒྱལ་མཚན་བི་ར་ཁོང་བི་ར་བཞུགས་དུས་སངས་རྒྱས་བཅོམ་ལྡན་འདས་རྩེ་གསུམ་མ་ལྟ་བུ། སྐུ་རི་རབ་ཙམ་དེ་འདྲ་ཁོང་གིས་རྩེ་དང་མོ་བྱུང་རབས་འདུག་ད་དེ་འདྲ་སྦལ་པའི་གང་ལ་རྗེ་བཙུན་མི་ལ་ལྷ་60་ཞལ་གཟིགས་ས། ད་དེ་རུ་སྦལ་པའི་ཧོང་གི་རི་ཕུག་པ་ཆུང་ཆུང་ཙམ་རིའི་ནང་ལ་དེ་ཞབས་དཀར་རིན་པོ་ཆེ་ ཚེ་རིང་མཆེད་ལྔ་ཞལ་གཟིགས་ས་དང་ནམ་མཁའ་རྒྱལ་མཚན་འོ་ཚེ་རིང་མཆེད་ལྔའི་ཞལ་གཟིགས་ས། ད་ལྟ་བསམ་གྱིས་མི་ཁྱབ་པ་དེ་འདྲའི་སྒྲུབ་ཕུག་དེ་རིང་ཚུར་ཀ་ནས་རེད་ཟེར་སྒྲུབ་ཕུག་ར་ཡིད་བཞིན་མགོན་པོའི་བུ་ཞལ། འོ་དེ་འདྲ་ཡིན་རང་འདུག་དེ་རིང་ཚུར་ཀ་འདི་རེད་ཆ་ཟེར་ན་རྗེ་བཙུན་མི་ལ་ཞེས་རས་ཆུང་ལ་ཐུགས་ཀྱིས་གཟིགས་ནས་འོ་ར་ལ་རས་ཆུང་བར་ཆད་དེ་སྐུ་ལ་བར་ཆད་མེད་ཀྱང་ཐུགས་ལ་བར་ཆད་ཡོད་པ་ཐུགས་གཟབ་པའི་ཆེད་དུ་ཕ་རི་ཚོ་བར་ཡོང་ནས་བྲག་ལ་ཞབས་རྗེས་བཞག་དེ་རིང་གཉའ་ལམ་ལ་ཕེབས་ནས་རེ་མ་ས་ལེ་འུ་ཞེས་ནས་ཉམས་རྟོགས་ལྡན་གྱི་འདུག་དེ་ནས་དེ་རིང་རས་ཆུང་ཟུར་བ་ཤོག་ལ་ཕེབས་ས། འོ་ད་དེ་འདྲའི་རེད། ད་དེ་རིང་རབ་འདན་ལམ་ཕུག་ཏུ་ཟེར་ན་རྗེ་བཙུན་མི་ལ་དེ་ཏིང་ངེ་འཛིན་ཞུགས་ནས་དཔལ་མཁའ་འགྲོ་མ་རྣམས་ཀྱི་ཕྱག་དང་མཆོད་པ་བྱས་ནས་ཕར་མཁའ་འགྲོ་རྣམས་དབང་དུ་འདུས་ནས་མཁའ་འགྲོ་རྣམས་ཀྱི་ཕྱག་དང་མཆོད་པ་ཕུལ། མཁའ་འགྲོ་ཞབས་རྗེས་གཉིས་ཡོད་བཟུང་འདུག་ད་ལྟ་ཞལ་མཇལ་ཡག་མི་འདུག་ངས་ཁྱི་ཟེར་ན་ཆོག་ས་རེད། ད་དེ་ཚོ་མེད། ཁྱི་ཟིག་རྒྱག་མི་ད་ཞབས་རྗེས་ལྟོ་ཆུང་ཆུང་འོ་ན་འོ་ཁོ་འགྲོ་འདུག་བཞག་ས་དེ་ར་མི་བཞག་ར། གནས་དེ་འདྲ་འོ།